བསམ་གྱི་འདུག་ག་པར་སླེབས་ལབ་ན་ལྡི་ལི་ད་ལྡི་ལི་སླེབས་ཡོད། ཨ་མ་ང་གཉིས་ཞོགས་པ་ཨ་མ་ང་གཉིས་ཆུ་ཚོད་5་ཆགས་སུ་སྐྱེས་ས། 5་ཆགས་ལ་སྐྱེས། ཨ་ནི་ང་ཚོ་ད་དེ་རིང་ཨ་མ་རབ་གསལ་ལས་དེ་ལ་ཨ་ནི་མགྲོན་ཁང་ད་བསྡད་མེད་ཁ་ནང་གནམ་ཐང་འགྲོ་འདུག་ཡ། རབ་གསལ་ངོ་ར་ང་ཚོ་ཆུ་ཚོད་གནམ་ཚོད་དང་པོ་གནམ་གྲུ་རེད་ཡ། ལམ་ཁ་འཇམ་དུ་ཊ་ཕིག་ཆེ་དང་སེམས་ཚོར་ནང་ཕྱིན་ནས་སྔ་པོ་འགྲོ་ད་ཕྱིན་ནས་ཨ་མ་རབ་གསལ་ལ་ཨ་རེ་ལོ་བི་ལ་ཏིས་བསྡད་ར། ཨ་མ་ང་གཉིས་སོ་དོང་ཆུ་ཨ་མ་ང་གཉིས་བྷེ་རེག་ཕ་སི་ཟ་འགྲོ་ཡི། དེ་རིང་པཱ་ལགས་སླེབས་མ་རེད། ཨ་མ་ང་གཉིས་གཅིག་པོ་སླེབས་རེད། པཱ་ལགས་གུང་སེང་མ་འགྲིག་ཤི་ར། པཱ་ལགས་ཏིས་ལས་ཀ་ཡོད་ལ་ས་ལས་ཁུངས་ལ་ཡོང་ཕྱིན་ནས་ཨ་མ་ང་གཉིས་གཅིག་པོ་སླེབས་རེད། ཨ་མ་ང་གཉིས་ཞོགས་པ་བྷེ་རེག་ཕ་སི་ཅིག་ཟ་འགྲོ། བྷེ་རེག་ཕ་སི་དགོན་པ་ཕྱོགས་ལ་ཟ་འགྲོ་ཡི། ཞོགས་པ་སྔ་ནས་བྷེ་རེག་ཕ་སི་ཟ་དགོས་པའི་ཡོང་ད་ལངས་བྱས། འོན་ཏེ་དེ་ཚང་མ་དགོས་ཡོད་རེད་བྱས། ཡ་ཡ། ཨམ་ཆི་ལ་བྷེ་རེག་ཕ་སི་ཟ་འདོད་ཉན་འདྲ། གནམ་ཐང་སླེབས་སྟངས་རེད་ལས་ཆ་ཡག་པོ་བཟོས་ནས་འགྲོ། དེ་སྔ་པོ་སླེབས་མ་ཁ་རེ་ཨེམ་ཊི་ཅན་བྱེད་མི་འདུག་ཁ་རེ་ཨེམ་ཊི་ལ་ང་ཚོ་ཞོགས་པ་སྔ་པོ་སླེབས། ཚོང་ཁང་ཚང་མ་སྒོ་རྒྱག་བཞིན་ཡོད། ཏིས་དེ་ན་ནི་ཆོ་མི་འདུག་ར། ཁ་རེ་གནམ་དུས་ཚོད་དང་པོ་ཞིག་ར། འོན་ཏེ་གི་ཨེ་ང་ཚོ་ཐོན་ད་ཚོད་9་ཚོད་10་བ་ཟེར་བྱས་ཡོད། ཨེ་ཚོད་དང་པོ་སོ་སྒུག་བསྡད་རེད། ནང་བཞིན་ཨ་མ་ང་ཡི་ད་འདི་ལ་ཚོང་ཁང་མང་པོ་འདུག་ཚོང་ཁང་ཟུར་ལྟ་ཨེ་པོ་ནང་རང་ནང་བཞིན་བསྡད་རེད། གནས་མདོ་ཞིག་རེད་འདྲ། སྒང་འདི་སྒང་ང་ཚོ་ཕུཌ་ཀོར་རེད་ཤག་ཕུཌ་ཀོར་ལ་ཁ་ལག་དོ་ཟ་རེད། ཁ་ལག་ཟ་ན་ཚོད་10་བ་རེད་ཤག་ར། ཚོད་10་བ་ད་ཁ་ལག་སྔ་དྲགས་རེད། ཡིན་ན་ཡང་ད་ཁ་ལག་དོ་ཞིག་ལྟ་ལེ། ཨ་མ་ཀོལ་ཀོ་ཕི་ཞིག་འཐུང་བ་ཡིན་ལ་སོ། ད་ཨ་མ་ཀོལ་ཀོ་ཕི་འཐུང་བ་ཡིན་ལ་ས། ཡིན་ཅིག་ཤི་ངན་དྲག་ལ། ཨོ་སུ། ཏིས་སྔ་དྲགས་ཤི། ད་རྒྱ་ང་ཚོ་ས་རྒྱ་ང་ཚོ་ངོ་ལ་སྔ་མོ་འདུག་ཤི། ཨེ་འདོད་ས་ར་ཇུས་སྔ་མེད་ད། ད་ང་ཚོ་བོར་ཌིང་བྱེད་དུས། ཚོད་12་དེ་ཆགས་རེད་ཤག་དེ་ད་ང་ཚོ་གནམ་གྲུ་ནང་འཛུལ་འགྲོ། གནམ་གྲུ་15། ང་ཚོ་འདི་རེད། ང་ཚོ་འདི་རེད། སླེབས་ཚར་སོང་། དང་པོ་ལ་སྐར་མ་15་གནམ་གྲུ་རེད། ཆུ་ཚོད་ག་ཚོད་སླེབས་སོང་ལབ་ན། ཆུ་ཚོད་3་དང་སྐར་མ་15་ཙམ་ཁེལ་སོང་། ཡ་ཡ། ད་ཨ་ཅག་སྒུག་བསྡད་ཡོད། ཨ་ཅག་གནམ་གྲུ་འདི་ཏིས་ལེ་ཊི་རེད། སྦེང་ལོར་མ་ཅག་སླེབས་པ་རེད་ཡ། ང་ཚོ་ཨ་ཅག་སླེབས་ན་ང་ཚོ་དེར་ཐུག་ཡ་ཆེད་རེད། སྦེང་ལོར་མ་ཅག་སླེབས་བསྡད་ཡོད་རེད། གཟིགས་ས་ས་ལ་གཟིགས་ས། སུ་ཐུག་ས་འདི་སུ་རེད། གང་ནས་རེད། ཤི་གི་ནས་ཤི་གི་ནས། ཨ་མ་ཨ་མ་ངུ་རིག་ཆ། ཤི་གི་ནས་སུ་ལས་བཤམས་ན། ཨ་མ་དེ་ནས་ལ་དེ་སྒུག་ནས་ཡོད་སྒོར་སི་གེ། ཁྱོད་ལེ་ཊི་ར། ཨ་རི་ལ་ཏིས་ཅིག་ཕེ། འཛུམ་མ་འཛུམ་མ་ལ་གེ་ཁྱོད་ལེ་ཊི། ཨོ་ཡ་ཐོན་དུས་ཤི་ལི་གུ་རི་ཤོ་ལ་ཡ། ཤི་ལི་གུ་རི་མ་རེད། ཤི་ལི་གུ་རི་མ་ཊེག་སི་སི་ཊེན་ལ་འགྲོ་ར། ཊེག་སི་སི་ཊེན་ནི་མ་ནི་ཡ་ཐོན་རེད། ཁོ་རང་གཉིས་ཐུག་ར་ཁ་ཅིག་དེ་ཤི་ཡ་བ་ར། ཁོ་རང་གཉིས་ཐུག་ར་དེ་དེ་ཤ་མཉམ་དུ་ནི་ང་ཚོ་ཡ་ཐོན་རེད། དེ་ནི་མ་ང་ཚོ་ཊེག་སི་སི་ཊེན་བར་འགྲོ་ར། སྒོར་མོ་600་ལ་སི་ར། དེ་ནི་ཡ་ག་འདི་འགྲོ་ན་ཧ་མ་སོ། མོ་ར་ཆེ་ན་འགྲོ་ན་མོ་ར་ལ་འགྲོ་ན་ཧ་མ་སོ། ཁོ་རང་གཉིས་ཁོ་རང་གཉིས། मत कर बेटा, मत कर। ཤེས་དེ་ཤ། ད་ང་ཚོ་གོལ་ཌེན་པ་ལ་ཛ་སླེབས་སོང་། ཅ་ལག་འདི་སྙིང་རྗེ་སྙིང་རྗེ་བ་དེ་ལ་རྒྱག་ཤིང་སྒང་ལ་འགྲོ་ཡ་གི་ཧ་ཡང་ཚ། སྒོར་མོ་500་རེད་ཤག་བན་བན། འདྲ་པོ་སུ་ཤེས། ཤེས་དང་། ང་ཚོ་སྒོར་མོ་འདི་ཤེས་འདུག་བཏང་ས། ང་འདི་འདྲ་ཞིག་ཉོ་དགོས་བསམ་བསྡད་ཡོད། ཉོ་དགོས། ཀ་དེ་ཡིན་སོ། 350། ཆུ་གོ་ཨ། ཉོ་ཉོ་མི་སྒེར་གཅིག་ཉོ། སྒོར་མོ་750་འདུག་གས། དེ་སྒོར་མོ་2800་རེད། ཨ་ལས་ང་ཚོ་གོལ་ཌེན་པ་ལ་ཛ། གོལ་ག་པ་ཟེར་བས། ད་ང་ཚོ་ཐོན་བསྡད་ཡོད་ཡ། ཌ་རེ་གན་མར་ཀེཊ་མ་ཚར་སོང་ཡ་ཐོན་བསྡད་ཡོད་ད། ཌ་རེ་གན་མར་ཀེཊ་རེད། གོལ་ཌེན་པ་ལ་ཛ། གོལ་ཌེན་པ་ལ་ཛ་མ་ཚར་སོང་། ད་ང་ཚོ་ཆུ་ཚོད་ཐོན་ཤག་དྲུག་པ། ཆུ་ཚོད་7པ་ཟིན་འགྲོ་འདུག་ཨ་ནི་ང་ཚོ་ཡར་ཐོན་དུས་སི་ཀིམ་ཕྱོགས་ལ་ཡ། ཨ་ནི་ཆུ་ཚོད་5ལམ་ཁ་རེད། ད་ཆུ་ཚོད་5་6་སྐོར་གྱི་རེད། ཊ་ར་ཕིག་དུ་མེད་ན་འགྲོ་གི་རེད་ར། ཨ་ནི་ཡར་ལ་ཡར་ཐོན་དགོས། ད་དགོང་ཚོད་10མ་ཞིག་ལི་མ་རེད། ཆུ་ཚོད་10་11་མ་ཞིག་ལི་མ་རེད། ཡ་ཡ། ཆིས་ཀེག་ཟ་དུས་ཡར་སླེབས་ར། མ་རེད། དེ་ལ་ད་དེ་ལས། གཙང་མ་ཡོད་ལ་ས་རེད། གཙང་མ་ལ་ཞིག་འདུག་ཇེ་མང་འདྲ་པ་ས་ང་ཚོ་མི་ཡོད་འདྲ་པ་མི་ད། ང་ཡིན་ཨ་ཅག་རེད། नेपाली थाली दे must try. ཁ་ལག་ཡག་པོ་ཡོད་རེད། ཐ་ལི། ནེ་པཱལ་ཁ་ནས་ཁ་གན་ཏོག་མ་ཐ་ལི་དང་ཐ་ལི་དང་ཆོས་དེ་རེད། ཡ་ད་ཁ་ལག་དེ་འགྲེལ་བཤད་རྒྱབ། དེ་རིང་ང་ཚོ་གི་ཁ་ལག་གནང་གི་ཁ་ལག་ནི་མ་ཊན་ཐ་ལི་རེད། ཤི་ལི་གུ་རི་ལ། ཁ་ལག་ཞུ་ཞིམ་པོ་འདུག་ཁ་སང་ཁ་ས་རེལ་ཝེ་ཁ་ས་རེལ་ཝེ་ལ་ལའིན་རེལ་ཝེ་ལའིན་ལ། རེལ་ཝེ་ལའིན་གྱི་འགྲམ་ལ་རེད་ཤག་ཊྲེན་འགྲོ་ས་ལ་མོ་ཞིག་འདུག་ར། འགྲམ་ལ་རེད་ཤག་མ་ཊན། མ་ཊན་དཔེ་ཡག་པོ། ཚོ་ཏོ་དེ་ར་ཞིམ་པོ་འདུག་ཞིམ་པོ་འདུག་མ་ཊན་འདི་ཚོ་འདུག་ཞིམ་པོ་འདུག་འདི་ཚེ་འདི་ག་ཡིན་ན་ཨ་ཁ་ཨ་ན་ཧོ་ཤག་ཀ་རེ་ལ། ཀ་རེ་ལ་ཞིམ་པོ་འདུག་འདི་ཚེ་འདི་ཧང་མ་སུ་ག་ཡིན་ན་ཡ་ཞིམ་པོ་འདུག་འདི་ཡོད་ཞིམ་པོ་འདུག་ར། འདི་ལོ་ཀི་ཡིན་ས་རེད། འདི་ལོ་ཀི་ཡིན་ན་ག་ཡིན་ན་ཡིན་ནས་ཅིག་ག་ར། བཟོས་སྟངས་འདི་དཔེ་ཞིམ་པོ་བཟོས་འདུག་ཨ་ཅར་རེད་ཤག་ཨ་ཅར་ཞིམ་འདུག་ཧོ་ད། འདི་མིག་སི་ཝེ་ཇི་ཊེ་བལ་འདི་པོ་ལ་མ་ཤུ་རུམ་འདུག་ག་ཇར་འདུག་ཊ་མ་ཊར་འདུག་ཤག་འདི་ཀ་རེ་ལ་ཕ་རའི་རེད་ཤག་འདི་བཙོང་འདུག་འདི་ཁ་ཤས་ཤག་འདི་པ་པར་འདུག་ཨ་ནི་དཱལ་བྱས་འདི་རེད་ཤག་ཁ་ལག་ཞིམ་པོ་ཞིམ་པོ་འདུག་ཨ་ཅག་ཨ་ཅག་བཙོང་། གཅིག་པ་གཅིག་རྐྱང་རེད་ཁ་ལག་ཚང་མ་ལོ་ལ་good morning from Sikkim. ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་པར་སླེབས་ལབ་ན། སྒང་ཏོག་ལ་སླེབས་ཡོད་ར། ད་ནི་ང་ཚོ་སྒང་ཏོག་གི་ག་པར་སླེབས་ལབ་ན་ཤ་རི། ང་ཚོ་ཤ་རི་གི་ནང་ལ་ནི་སྒང་ཏོག་ལ་བསྡད་བསྡད་ཡོད་རེད། ནི་མདང་དགོང་དག་ང་བརྙན་ཐུང་འདི་ལེན་ཡ་རག་མ་སོང་། ག་ཅི་ལབ་ན། ང་ཚོའི་དགོང་དག་10་སླེབས་ར། མདང་དགོང་དག་1་མ་ཤི་ལི་གུ་རི་མ་ཆུ་ཚོད་7་པ་ལ་ཐོན་ཡོད་ར། ཨ་ནི་ང་ཚོ་སྒང་ལ་ཆུ་ཚོད་10་ཆ་11་མ་ཟིན་11་ས་སླེབས་ཡིན་ཟེར་ར། 11་ས་སླེབས་རེད། ཨ་ནི་འདི་རེད། ད་ལྟ་ང་ཚོ་བསྡད་ས་རུམ་འདི་འདི་ལ་བསྡད་རེད། རུམ་འདི་ནང་བསྡད་ཡོད་རེད། ཨ་ནི་ད་རིང་ཞོགས་པ་དུ་ཞོགས་པ་ཡང་ང་ཚོ་ལོང་ཙམ་མ་ཆོག་ཤ་ནང་ཚོ་བརྒྱབ་སོང་། ཆོག་ཤ་ནང་ཚོ་བརྒྱབ། ད་ང་ཚོ་གནམ་གཤིས་ཡག་པོ་ཐོན་གྱི་མ་རེད་བསམ་ཟིན་ནས་ཐོབ་རྒྱ་ལ་ཡང་ཉི་མ་ཤར་ཡོད། དམ་ས་གནམ་གཤིས་བདེ་པོ་འདུག་ད་ཡོད། ཁ་ན་ཆར་པ་བབས་ཉི་མ་ཤར་ཨིན་དུ་བྱས་དེ་ཟེར་རེད་ཤག་ཡོད། ན་ཆར་པ་ཉི་མ་ཤར་བསྡད་ཤག་ཉི་མ་ཡིན་ན་འདི་ནང་ན་ནང་ཚང་མ་སྟོང་པ་འདུག་ཞོར་ཡོད། ང་ཚོ་ཉི་མ་ཉི་མ་བསྡད་དུས་ཙམ་པ་ལ་ད་དེང་སང་ནང་མང་པོ་བརྒྱབ་ཤག་ཨ་ནི་ཕ་འདི་དེ་ཅོ་ཀུང་ཀ་ནང་རེད། ང་ཚོ་ཨ་ཞང་ཀུང་ཀ་ནང་རེད། འདི་དེ་ཨ་ཞང་ཀུང་ཀ་ནང་རེད། ཉི་མ་ང་ཚོ་སླེབས་ཙམ་བསྡད་བསྡད་ར། ཨ་ནི་ང་ད་ཨོ་ལོ་2་རྗེས་སླེབས་ར། ཨ་ཅག་ཨ་ཅག་ཡིན་ན་ཡང་ལོ་ག་ཚོད་རེད། ཨ་ཅག་ལོ་ག་ཚོད་རྗེས་སླེབས་རེད། ལོ་4། ལོ་5། ལོ་5་རྗེས་སླེབས་རེད། ད་ལོ་5་རྗེས་ད་ཡོད་ཡོད་ཐིག་ར། ང་ད་ལོ་2་རྗེས་སླེབས་རེད། དེ་འདྲའི་ཅིག་ཁ་ར་ཨེག་སའིཊ་མེན་ཊི་ཅིག་ཡོད་ར། ད་སོ་སོ་སྐྱེས་ས་ར། ང་ཚོ་སྐྱེས་ས་ན་ཅིག་ཡོད་ར། ཨ་ནི་ཡོང་བཞིན་ནི་ད་མཐོང་ར་སྐྱིད་པོ་འདུག་ཞུ་ར། སྒང་ཏོག་མཐོང་ར། ཡང་སོ་ནང་སླེབས་ཀྱི་འདུག་ཚོ་ལ་ཡང་ནང་སྙིང་པོ་སླེབས་ཀྱི་འདུག་ཚ་ཡ། ཡིན་འདུག་རེད། ཨོར་ཀིཌ་མེ་ཏོག་ལི་རེད། ཨོར་ཀིཌ་མེ་ཏོག་རེད་ལ་སོ། འདི་ནི་མ་ལྟ་ད་བིའུ། དེ་ལྟ་ན་འདི་ནི་ཚུར་ཤོག་ད་དེ་ཝལ་ལྟ་ན། སྒང་ལ་སྟོན་དགོས་ར། ད་སྒང་ལ་ང་ཚོ་གི་དགོན་པ་ནང་ལ་མཆོད་ཁང་ལ་ནང་གི་མཆོད་ཁང་དང་དགོན་པ་དགོན་པ་སྒང་ལ་ཡོད་རེད། ཤོག་ད་ཅིག་སྒང་ལ་འགྲོ། སྒང་འགྲོ། འདི་རྨོ་མོ་ལ་མེ་ཏོག་བཏབ་ཡིན་ས་རེད། མེ་ཏོག་མང་པོ་བཏབ་ཤག་ད། མེ་ཏོག་མང་པོ་འདུག་བསང་བཏང་ས་འདུག་ཨ་ནི་རེད། ཨ་ནི་མེན་དགོན་པ་འདི་དེ་ལ་ཡོད་ར། མེན་དགོན་པ་དེ་ལ་ཆགས་བསྡད་ཡོད་རེད་འོ་ར། དགོན་པ་ཆུང་ཆུང་ཞིག་ཚགས་ཚུད་པོ་ཞིག་ཡོད་རེད། དགོན་པ་ནང་ལ་འདི་རེད། དེ་ལ་ང་ཚོ་ནང་གི་ཞབས་བརྟན་འཚོལ་དུ་དང་ནི་ད་སྨོན་ལམ་ཐག་ཅིག་ཞབས་ག་འདོད་དུ་ག་ནས་ད་དེ་ཚང་མ་དེ་ལ་བྱུང་དགོས་རེད་ཡོ། འོ་འདི་འདི་རེད། འདི་རེད། ཚང་མ་ལ་ཞུ་བ་ད་ངེད་ཀྱི་ནི་ངེད་ཀྱི་ཁ་ལོར་ད་ངེད་ཀྱི་སྦག་སྦག་ལ་ཞུ་ར། ཁྱོད་ཚང་མ་ལ་སྟོན་དགོས་ར། ནང་ག་འདོད་ག་འདོད་ཡོད་མེད་ནང་གི་ཊུར་ཤུན་ཤུན་སྟོན་དགོས། ཡ་ཡ་ཤོག་ཆགས་ས་རེད། འགྲོ་ད་སྐོར་ར་ཞིག་རྒྱབ། དགོན་པ་སྐོར་ར་ཞིག་རྒྱབ། ཨ་ནི་དགོན་པ་སྐོར་ར་རྒྱབ་ཀྱི་ཚོར་བ་ལས་ཞུ་དུས་ར། དགོན་པ་ཞིག་སྐོར་ར་རྒྱབ། མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ང་ཚོ་ གུང་སེང་དང་རྐྱེན་པས་ད་སི་ཀིམ་ལ་ཉི་མ་མང་པོ་ད་བསྡད་ཡོད་མ་རེད། ཉི་མ་ག་ཚོད་བསྡད་ལབ་ན་ཉི་མ་བཞི་བསྡད་རེད་ར། ཉི་མ་བཞི་ནང་ལོགས་ལ་ད་ཉི་མ་གསུམ་བསྡད་རེད། ད་ཉི་མ་གསུམ་ནང་ལོགས་ལ་ག་ལ་ཉི་མ་གཅིག་ལ་ཆང་ས་འགྲོ་ར། ཉི་མ་གསུམ་ཉི་མ་གཉིས་ནང་ལོགས་ལ་ནི་ངས་ཁྱོད་རང་ཚོ་ད་ག་ལོར་སི་ཀིམ་ནང་ལོགས་ལ་ད་ག་ལོར་MG་མརག་ལབ་རེད། ལཱལ་བ་ཛར་ལབ་རེད། ད་ཁྱིམ་ས་ཏིས་མང་ང་མང་ང་གལ་ཆེ་ཆེ་ཏིས་ག་ལོར་གལ་ཆེ་ཆེ་ཚོ་ཁྱོད་རང་ཚོ་སྟོན་ཊྲའི་ཞུ་གོ། ནི་ཨེ་འདོ་རེད། ད་ང་སི་ཀིམ་ནང་སླེབས་ཀྱི་འདུག་ལོག་ཨེ་འདོ་ཆེ་རེད། ཡ་ཡ་སྟོན་གོ་ར། ཟ་གོ་ར་མི་ཟ་གོ་ར་ཟ་འདོ་ཏིས་མང་པོ་ཟ་རེད། ཟ་ཁྱོད་ཚོ་ག་གར་ཟ་ཡོད་མེད་སྟོན་གྱི་ཡོད་ཞུ་གོ། Let's go. འདི་བིས་ཀིཊ་མིང་ནམ་སྟེ་བིས་ཀིཊ་རེད་སོ། བོད་པའི་སོང་ལེ། ནང་ལོགས་ཀྲིམ་རེད། ནང་ལོགས་ཀྲིམ་རེད། བོད་པ་གཅིག་གིས་བཟོས་གོ་ར་ནི། ནི་བཟོས་གོ་ད། བཟོས་ངས་བོད་པ་རེད། རི་སུར་ལས་རི་སུར། Chutney. ཅོ་ར། སེ་ལམ་ཕུལ་ཡིན་ན། འདི་ལ་ཉི་མ་ཡང་ང་ཚོ་མེ་མོ་རི་སི་མང་པོ་རེད། ད་ང་ཚོ་ཆུང་དུས་འདི་ལ་མང་པོ་ཙམ་མ་ཟེར། འདི་ལ་ཉི་མ་ག་རེ། ཆི་དོ་ཞིག་དང་ཨིན་དོ་ཡོ། ཀ་བོ་ཞིག་ཁ་ལོར་ཤིལ་དོ་ཨིན་དོ་ཞིག་ཡོད་རེད། འདི་ལ་རྩེད་མོ་དོ་རྩེ་མང་པོ་ཞིག་དེ་མ་ནི་སྐོར་ར་དོ་ཞིག་ཡོད་རེད་ཡོ། ང་ཚོ་འདི་ལ་ཉི་མ་ང་ཆུང་དུས་མང་པོ་རྩེད་མོ་རྩེ། ཉི་མ་ང་ཚོ་ཉི་མ་ང་ཚོ་འདི་ང་ཚོ་ཕ་ཟེར་འདི་རེད། འདི་ཤོ་ལ་འདི་ར་འདི་ཤོ་ལ་ཕ་ཡིན། འདི་མཆོད་ཁང་ཅིག་འདུག་ཉི་མ་ང་ཚོ་འདི་ལ་མང་པོ་འདི་རེད། འདི་ཤོ་ལ་འདི་རུ་མ་འདི་ར། ཉི་མ་ང་ཚོ་འདི་རུ་མ་འདི་ར། འདི་ལ་འདི་ཡོད་བསམ་ཟེར་ར། ཉི་མ་ཉི་མ་འདི་ཡོད། འདི་ལ་ང་ཉི་མ་རྩེད་མོ་དང་མང་པོ་རྩེ་ཞིག་རེད། འདི་ཁང་པ་དང་མང་པོ་རྒྱག་ཞིག་ར། འདི་རེད་ཤག་ཨོ་འདི་བ་འདི་ཁར་གི། ཁང་པ་ལྕགས་ཤོག་ཁང་པ་དང་རེད་ཤག་འདི་ཁར་སོང་། ཡག་པོ་བཟོས་འདུག་ར། ད་ང་ཚོ་ཆུང་དུས་ཀྱི་འཚར་ལོངས་ཆགས་ས། ཆུང་དུས་ང་ཚོ་ད་ང་ཚོ་འདི་ལ་ནང་མང་པོ་ལི་ར། ང་ཚོ་རེད། འདི་ནང་བསྡད་ས་དང་། བསྡད་ས་དང་ཐབ་ཚང་། ཡ། འདི་རེད། ཨ་ནི་བལ་གྱི་ཏི་སི་ཤིང་མགོ་ད་ཚུགས་ཡོད། ད་ནི་རྒྱ་ཏི་ཤིང་བ་རང་བཞིན་ཏི་སི་བེད་སྤྱོད་བྱས་ཡིན། འདི་རེད། ཨ་ནི་བོ་ལི་བུར་ཚོ་ཡ་ཡ། ཨོ་ཁེ། ཞོགས་པ་དང་ཤོས་ཁོ་རང་ང་ཚོ་ད་སི་པོཊ་དང་ཤོས་ང་ཚོ་དགོན་པ་ལ་བཅར་ལེ་ཡིན་པ། ཨོ་དེར་སླེབས་ཤིང་དགོན་པ་མ་བྱིན་གྱིན་པོ་འགྲོ་སོ། སི་ཀིམ་དགོན་པ་མཇལ་རེད། སེམས་ཅན་ཐམས་ཅད་བདེ་བ་ཐོབ། ནི་དགོན་པ་འདིའི་མིང་ལ་རྡོ་གྲུབ་རིན་པོ་ཆེའི་དགོན་པ་རེད་ཤག་ནི་ད་འདི་རེད། ང་ཚོ་ད་ཁ་ལོར་སི་ཀིམ་ལེན་དང་ཤོས་ང་ཚོ་ད་དགོན་པ་མཇལ་ནི་མོ་མོ་ལའི་དགོན་པ་མཇལ་རྒྱུ་ལ་ད་ང་ཚོ་ང་བྱས་ཨ་ནི་ཨ་ཅག་ང་ཚོ་གསུམ་ཨ་ནི་ཨ་སངས་རྒྱས་ལགས་ལེ་རེད། ང་ཚོ་གསུམ་དགོན་པ་མཇལ། ཨ་ནི་དེ་མ་ག་ལེ་ག་ལེ་ཕྱིན་ད་ཁ་ལོར་སི་ཀིམ་ལ་གར་གར་འདུག་ས། ད་ཉི་མ་གཅིག་ལ་ང་ཚོ་ཁེ་མ་རེད་ར། སང་ཉིན་ད་ང་ཚོ་མི་ཚེ་འགྲོ་ལོང་བྱུང་མ་རེད། ཆང་ས་དེ་རིགས་འདུག་ཕྱིའི་ཕྱིན་ར། ནང་གི་ཆང་ས་ར། འདི་རྗེས་ལ་ཨ་མ་ངའི་ལོ་འགྲོ་བ་རེད། ཨེ་འདོ་རེད། སི་ཀིམ་ལ་ཞིག་ད་ང་ཚོ་གི་ཁ་ལོར་ད་དུས་ཚོད་དེ་ཨེ་འདོ་ཞིག་རེད། ད་དེ་རིང་ད་གར་འཁྱམ་དགོས་ཚང་མ་དེ་རིང་འཁྱམ་མ་རེད། དེ་རིང་ཨ་སངས་རྒྱས་ལགས་ཀྱི་ཨོར་ཀིཌ་གར་སོ། ཨོར་ཀིཌ་གི་གར་སོ་མིའུ་ཛི་ཡམ་ལ་ས། ཨོར་ཀིཌ་མིའུ་ཛི་ཡམ་དུ་ཞིག་ཡོད་ས་རེད། ད་ཨེག་ཛི་བི་ཤན་དུ་ཞིག་ཡོད་ས་རེད། དེ་ལ་སི་ཀིམ་ལ་འོ་དེ་ལ་འགྲོ་ཡ་ཡིན་གཏོང་གོ། ཡ་ཡ། ཡིན་མིན། ད་ཨ་ཅག་ལགས་དེ་ན་ག་རེ་ཞབས་འདྲེན་ནང་ན་ཞབས་ཁྲུས་དེ་ཐོབ་སོང་། ཞབས་ཁྲུས་བྱས་རེད་ཤག་ཡ་ཁྱེད་རྣམ་པ་ཆོས་ཤིག་ཞབས་ཁྲུས། ཞབས་ཁྲུས་ལ་ཞབས་སོ་ཞབས་ཁྲུས། འོ་ཆུ་མང་པོ་འདུག་ཞིག་བླུགས་སོང་། ང་ཏང་ཆུ་མང་པོ་བླུགས་མ་སོང་། ཆུ་བླུགས་སོང་། ཡོད་པས་ད་ཆུ་བླུགས་སོང་པས། ད་ང་ཚོ་ག་བར་འགྲོ་རམ་ལ། ད་ང་ཚོ་ག་བར་འགྲོ་རེད། གུ་རུ་ལྷ་ཁང་། འདི་ང་ཚོ་དགོང་དག་སི་ཀིམ་ནང་བོད་པ་གི་ད་དགོན་པ་ད་གཙོ་བོ་འདི་རང་རེད། གུ་རུ་སྐུ་འབུམ་རྙིང་མ་མོ་ན་སི་ཊི་ལ་ཞིག་འོ་ཞེས་སྤུན་ཀྱག་མཉམ་དུ་རེད་ཟེར། ཉི་མ་ཆུང་ཆུང་ག་རེ་ཚ་དེ་རེད། ཨ་བསམ་འཕེལ་གྱི་བའི། དེ་རིང་མོ་ལ་ཐུག་ཟེར། ད་ང་ཚོ་ཨོར་ཀིཌ་ཡམ་ལ་སླེབས་སོང་། དང་པོ་ཚོུད་11ནས་ཚོུད་7པ་བར་དུ་མ་ཤི་མེད་ས། ཞོགས་པ་ཚོུད་11ནས་ས་ཆུ་ཚོུད་7པ་ས་འདུག་དེ་ག་ སྒོར་མོ་ག་ཚོད་རེད་ཤག་མི་གཅིག་ལ། མི་གཅིག་ལ། ད་ག་ལེ་བ་དུ་བྱིན་ན་ཅི་ལ་སྒོར་མོ་250 250 250། ཕྱི་ལོགས་མི་ལ་སྒོར་མོ་500རེད་ཟེར། དེ་མི་ལ་སྒོར་མོ་250རེད་ཟེར་བ། Rich Park Management Body. ང་ཚོ་ད་འདི་མི་ལ་རང་བཞིན་སྒོར་མོ་250བཏང་ཤི་ར། གཞན་པ་ཚང་མ་སྒོར་མོ་ག་ཚོད་རེད། 500 500རེད་ངོ་ལ་ཕྱི་ལོགས་ལེན་མཁན་ཚོ་ལ་ཡ། འདི། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕག་གྲུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་ཟེར་མ་ལེ། ད་འདི་ནེ་པཱལ་ལ་ཞིག་ཕྱིན་ཤག་ནེ་པཱལ་གྱི་དུག་ལོག་ནེ་པཱལ་གྱི་དུག་ལོག་ཡིན་འདུག་ཟེར་ར། འདི་ལ་ཡིན་འདུག་ད་ཟི་མ་ནས་ཅིག་འདུག་འདི་ན་ལོ་རྒྱུས་འདུག་ཨེ་ད་ཨོར་ཀིཌ་གང་ནི། དེ་ལ་ད་ཆ། ན་ཐུ་ལ། ན་ཐུ་ལ་པཱ་སི། ན་ཐུ་ལ་པཱ་སི་ན་ཧ་གོ་ཡོད། ས་མཚམས་དེ་ང་ཚོ་བོད་དང་རྒྱ་གར་ས་མཚམས་དེ། མི་འདི་ལ་ཡོད་རེད། ཉི་མ་ཉི་མ་ཉི་མ་འགྲོ་སོང་ན་ཐུ་ལ་པཱ་སི་ལ། དེ་ནས་ཤིང་དེ། ཤོག་པ་དུ་སོང་དེ། ཚང་མ་ཞེ་འགྲོ་བས། ཊུ་རི་སི་ཊི་ཞེ་འགྲོ་གི་མ་རེད། बनने में नहीं, संस्कृति से भाषाओं का और बनने में नहीं, अलग होकर भी एक साथ འཛིན་གྲྭ་ལ་སླེབས་ཡོད་རེད་དེ། छोटा हो या बड़ा, ང་ཚོ་དེ་ལ། एक दूसरे के बिना अधूरा है। हाथी की मजबूती, बंदर की चंचलता। འདུག་འདི་ཕར་འགྲོ་ནས་སི་ཊེ་ཅུ་ག་ཞིག་འདུག་སི་ཊེ་ཅུ་དེ་ཨམ་ལ་འགྲོ་ཞིག་འདུག་གི་ཁ་རེ་གི། གུར་ས་ནང་གི་ཏིས་ཏིས་ཡ། མི་དངོས་གནས་འདུག་འདུག་ར། देखते हैं हम आंगन की मेहमान नवाजी। ལ་ཨེག་ཛིཊ་ལས་བྱུང་དང་མཉམ། འོ་ནི་དེ། ནི་འདུག་རེད་ཤག་ད་ང་ཚོ་ཨ་རེ་ཨོར་ཀི་ཌི་ཡམ་གྱི་ཊུར་ལོག་ར། པར་དུ་རྒྱ་བི་ཌིའོ་དེ་སིས་རྒྱ་ནི་འདུག་རེད། བཟོ་ཚང་མ་དེ་རེད་ཤག་ས་སོ་ད་ཞིག་ནི་ཚོད་གཅིག་ས་གོ་རེད། ཚོད་གཅིག་ནི་ས་གོ་རེད། པར་དུ་རྒྱ་ཞིག་ལྷག་སོ་ཨ་ཅག་མ་སོ་ཡོ། ཨོ་ཁེ། केस नकाट्नु है, हामीले आज भोलि काट्नु भने है। यो। ཨམ་ཆི་མག་ལེ་སོ། ལན་ཆི་དེ་ཟེར་ཤ་ཅེ་སོ་ཅི་ད། མོག་མོག་ཡ་མེན་ལ་ཞིག་འདུག་ཁ་ལ་ཧན་ཏེ་མ་མ། ཧན་ཏེ་ཡོད་རོ་དོ་ནང་ལ། འདི་ཧན་ཏེ་ཡོད་རོ་ད་བུ་ཉག་གི། Oh my god, མི་འདྲ། Chicken chow mein. Chicken chow fry བྱེད་དུ་ད་ལྟ་བ། Chicken ཡག་པོ་ཨ་ཅག་དེ་འདུག་ཏག་ཏག་འདི་ད་བཟོ་རོ་འདུག་ལུ་ཞིག་ཚང་མ། ད་འདི་ཧོ་རེན་ལ་མོག་མོག་ཅེས་ཟེར་ལ། ད་ས་མ་ད། འདི་ལ་བུ་ཨ་ཅག་དེ་མེན་ལ་བུ་མོག་མོག་ཉི་མ་ཟ་ཡ་ཆེད་དུ་ལ་བུ་ཞིག་མོག་མོག་ཞིམ་དྲགས། Second round. Second round བཏང་རེད་མོག་མོག་དེ་མོག་མོག་དང་འདི་ཀོམ་བོ་དེ་ཡང་སྙོམས་པར་ཞིག་མོག་མོག་དང་འདི་ལ་བུ་ཀོམ་བོ་དེ། དེ་ལ་བུ་དེ་ལ་བུ། དེ་ལ་བུ་ཞིག་དང་། Jokes र मिम पुरा भएर चाहिँ। འདི་ཨ་མོ་ཟེར་ཡང་སོང་བ་ནང་ཚུགས་སོ། ལྷ་ངོ་ལ་སོང་བ་ནང་ཚུགས་སོ། ང་སྒུག་བསྡད་ཡོད། ཨ་ཅག་ཁ་ཅིག What you want to buy? ཁོ་ཚོ་སྒུག་བསྡད་ཡོད་ཞུ་ནོ་དེ་ལ། རྒྱ་ཨ་བུ་འདུག་གི། ངའི་རོགས་པ། ད་ལྟ་ག་རེ། ད་སི་ཀིམ་ལ་ཨིན་དོ་རེད་ཤག MG མཱརག་ལ་ཡོ། ང་ནི་དཀའ་ལས་ཁག་སོང་། ཨ་མ་ལགས་ཁོང་ཚོ་ནི་ཅ་ལག་གཅིག་སྟེར་གཅིག་སྟེར་འདུག་ང་ཅ་ལག་འདུག་ལྟ་ཉམས་ས། ཨ་འབའ་འདི་དག་ལ་ཨིན་གར་དུ་ལོག་གོ། མོ་ཊ་ཚོ་ཡིན་ན་ཡོ། གཟའ་ཝིག་ཌེ་ས་ཡོ། ག་རེ་གཟའ་ཟླ་བ་མིག་དམར་ལ་ཨིན་ཡོ། ཉི་མ་རེ་རེ་ལ་མོ་ཊ་ཨི་ཝིན་ཨོཌ་ལེན་ཡོ། མོ་ཊ་ནམ་བར་གལ་སྲིད་ཨོཌ་ཡིན་ན་ཨ་ནི་འོ་ཉི་མ་དེ་ལ་ཡང་མོ་ཊ་ལོག་འགྲོ་ཤེས། ཉི་མ་གཅིག་འོ་ནི་ཆེ་ཡང་ཉི་མ་གཅིག་ཡང་ག་རེ་ཨི་ཝིན་མོ་ཊ་ཅིག་ཡོད་ར་འོ་ནི་འགྲོ་ཤེས་ཨིན་དོ་ཡོ། ཨིན་དོ་མང་པོ་འདུག་དེ་རུལ་སི་ཀིམ་ལ་རུལ་ཡག་པོ་འདུག་ཊ་ཕིག་རུལ་ཚང་མ་ཡག་པོ་འདུག་ཨིན་དོ་འདུག་འདི་ལ་གཅིག་ག་རེ་མཐོང་སོང་ན་ག་རེ། གཟའ་ཕུར་བུ་ལ་ནི་ཁོང་ཚོ་ག་རེ་གཞུང་ལས་ཁང་ཕྱིན་ཚང་མ་ནི་ག་རེ་ཡིན་གཅིག་མིན་གཅིག་བོད་ད་ག་ལ་ཕུལ་ཕྱུ་པ་ཡང་མིན་ན་ཀུར་ཏ་དོ་ཞིག་གྱོན་བ་ས་དེ་ཡ། འོན་ཏེ་ཡག་པོ་མཐོང་སོང་། ཨ་ནི་ཁོ་ད་རིང་གཟའ་ཕུར་བུ་ར་མང་ཆེ་ཕྱུ་པ་གྱོན་ཡོད་དུ་མང་པོ་འདུག་ཡ། ལས་ཁུངས་ལས་ཁང་ཕྱིན་ཡོད་ཟེར་ཡ། ཨིན་དོ་རེད་ཤག་ཨོ་ད་ང་ཚོ་ག་པར་འགྲོ་ཡ་རེད་ལབ་ན། རྒྱབ་ལ་མཐོང་གི་འདུག་ཡང་མཐོང་གི་ཡོད་ར། མོལ་ཕྱོགས་ལ་འགྲོ་ཡ་རེད། སི་ཀིམ་གྱི་མོལ་དང་ཤོས་དེ་རེད། མོལ་དང་ཤོས་དང་མོལ་ཆེ་ཤོས་དེ་རང་ཡིན་ས་རེད། མོལ་ནང་རྫིག་པོ་བཟོས་རེད། ཨེན་ཊྲེན་སི་ཚང་མ་ཡག་པོ་འདུག་ཡོད་ན་མེད་ན། ང་ཚོ་ག་པར་སླེབས་ཡོད་ལབ་ན། ཅོ་ཀུང་ཀ་ནང་སླེབས་ཡོད་རེད། ཨ་ཞང་ཀུང་ཀ་ནང་། ཁ་ལག་སོང་ཁ་ལག་ཟ་ནས་རེད། འདི་སྐུ་མགྲོན་གཙོ་བོ། ཁ་ལག་ཁ་ལག་ཁ་ལག། ཁ་ལག་ཟ་མཉམ་དུ་བསྡད་བསྡད་ལ། ཁོ་དེ་ལ་བསྡད་ལ། ཅི་ཀིན་གང་ཟག་རེད་དེ་ཤི། ཅི་ཀིན་གང་ཟག་རེད་དེ་ཤི། རིམ་ཁོ་ཡག་པོ་བཟོས་རིང་། ཡ་སིམ་ས། བྱིན་མར་དེ་ཅོ་ཅོ་ཁྱི་རུ་དེ། ཤོ་ཤོ། हाँ, big hiding spot है। ओ भाई। ཅོ་འཇིང་པ་སིམ་མ། ཡ་འཇིང་པ་ལག་པ་སིམ་མ། ཨོ་འདི། ད་པོ་ཏི་བཏགས་འགྲོ་ར། པོ་ཏི་པོ་ཏི། པོ་ཏི་པོ་ཏི། ཨོ་ཡ་མགྱོགས་ཡིབ་མགྱོགས་ཡིབ་མགྱོགས་ཡིབ། ཨ་ར། ཨ་ར། ཡོ། Share, subscribe. ཨ་མ་མ།